རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། རྒྱ་ནག་གཞུང་གིས་དྲ་རྒྱའི་བརྒྱུད་ལམ་དུ་བཀག་སྡོམ་དང་སྟངས་འཛིན་བྱེད་བཞིན་པ་དེ་རྒྱལ་སྤྱིའི་ནང་ལ་གནས་ཚུལ་གསར་བ་གང་ཡང་མ་རེད་དེ། ད་ལྟའི་ཆར་རྒྱ་ནག་ནང་ནས་བཟོས་པའི་ཁ་པར་དེ་ཚོ་གི་ནང་དུ་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བྱེད་དང་རྒྱ་ནག་གཞུང་ལ་རམ་འདེགས་བྱེད་བྱེད་ཀྱི་མ་ལག་མང་པོ་ཅིག་གསང་བའི་ངང་ནས་བཅུག་ཡོད་པ་སྙན་ཐོ་ཐོན་འདུག་སྙན་ཐོ་དེ་ཚོའི་ནང་དུ་བཀོད་པ་ལྟར་ན། བོད་ནང་གི་བོད་མི་ཚོ་རྒྱ་ནག་གི་འཕྲུལ་ཆས་ནང་དུ་བཙོན་པ་ལྟར་གནས་ཡོད་པ་གསལ་སྟོན་བྱས་འདུག་རྒྱ་ནག་གི་བརྡ་འཕྲིན་བཟོ་ལས་ཁང་ཧྭ་ཝེ་དང་ཞའོ་མི། ཝན་ཕ་ལ་སི་སོགས་ཀྱིས་བཟོས་པའི་བརྡ་འཕྲིན་བརྒྱུད་ལམ་ཐོན་རིམ་ལྔ་པ་5G་ཞེས་པའི་ཁ་པར་གསུམ་གྱི་ནང་དུ། ལི་ཐུ་ནི་ཡ་རྒྱལ་ཁབ་ཀྱི་དྲ་ལམ་བདེ་འཇགས་ལྷན་ཁང་གིས་ཞིབ་འཇུག་རིམ་པ་བྱས་པའི་རྗེས། ཁ་པར་དེ་ཚོ་གི་ནང་དུ་རྒྱ་ནག་གཞུང་ལ་གསང་བ་མཁོ་སྤྲོད་བྱེད་བྱེད་མ་ལག་གསང་འཇུག་བྱས་ཡོད་པ། ཡང་བོད་རང་དབང་དང་ཨ་རིའི་རླུང་འཕྲིན་ཁང་། ཐའེ་ཝན་རང་བཙན་ལྟ་བུའི་ཐ་སྙད་དང་བརྙན། སྒྲ་སོགས་རང་བཞིན་གྱིས་བཀག་སྡོམ་བྱེད་ནུས་ལྡན་པ་བཅས་ཤོག་བུ་32་ཅན་གྱི་སྙན་ཐོ་ཞིག་བཏོན་འདུག་རྒྱལ་ཁབ་འདིའི་རྒྱལ་སྲུང་བློན་ཆེན་གྱིས་ཊུའི་ཊར་དྲ་ཚིགས་བརྒྱུད་དེ། རྒྱ་ནག་གི་ཁ་པར་དེ་ཚོའི་ནང་དུ་ཉེན་ཁ་ཆེ་བའི་གསང་བ་དེ་དག་གི་ཁྲོད་ནས་ཁོ་རང་ཧ་ལས་པ་བཟོས་པ་དེ་ནི། ཐའེ་ཝན་དང་བོད་ཀྱི་སྐོར་གང་ཡིན་ཡང་འཕྲུལ་ཆས་རང་གི་ནང་ནས་བཀག་སྡོམ་བྱེད་པར་བཟོས་ཡོད་པ་དེ་རེད་ཅེས་དང་། རྒྱ་ནག་གིས་བཟོས་པའི་ཁ་པར་དེ་ཚོ་འཛད་སྤྱོད་བྱ་རྒྱུ་མཚམས་འཇོག་བྱ་དགོས་ཞེས་སྐུལ་སློང་བྱས་འདུག་ཞིབ་འཇུག་ཁང་སོགས་ཀྱིས་ནང་དོན་ཞིབ་ཚགས་ལ་ལྟ་འདོད་ཡོད་ན། ལི་ཐུ་ནི་ཡ་རྒྱལ་སྲུང་དྲ་ལམ་བདེ་འཇགས་ལྷན་ཁང་གི་དྲ་ཚིགས་འདིའི་ནང་ནས་ཞིབ་ཕྲ་ལྟ་ཐུབ་ཀྱི་འདུག་ཡང་འདས་པའི་ལོ་འདིའི་ནང་དུ་རྒྱ་ནག་གཞུང་གིས་རྒྱ་ནག་ནང་གི་བརྡ་འཕྲིན་བཟོ་ལས་ཁང་ཁག་ལ་སྔར་ལས་ལྷག་པའི་དོ་དམ་དང་སྟངས་འཛིན་བྱེད་བཞིན་པའི་སྙན་ཐོ་ཅིག་ཐོན་འདུག South China Morning Post་ཡིས་ལོ་རེ་རེ་ལ་འདོན་བཞིན་པའི་སྙན་ཐོ་ཐེངས་བཞི་བ་སྟེ། 2021་ལོའི་རྒྱ་ནག་གི་བརྡ་འཕྲིན་སྙན་ཐོ་ཞེས་པ་འདིའི་ནང་། འདས་པའི་ལོ་གཅིག་གི་ནང་ལ་རྒྱ་ནག་ནང་དྲ་ལམ་བེད་སྤྱོད་གཏོང་མཁན་མི་གྲངས་ས་ཡ་80་འཕར་ཏེ། ད་ལྟ་རྒྱ་ནག་ནང་ཁྱོན་ཡོངས་སུ་མི་གྲངས་ས་ཡ་989་ཡིས་དྲ་ལམ་བེད་སྤྱོད་གཏོང་གི་ཡོད་པ་དང་། དེའི་ནང་ནས་བརྒྱ་ཆ་86་ཡིས་ཁ་པར་གྱི་ལམ་ནས་དྲ་ལམ་བེད་སྤྱོད་གཏོང་གི་ཡོད་པ་བཀོད་འདུག་ཡང་བརྡ་འཕྲིན་བཟོ་ལས་ཁང་ཁག་གིས་རྒྱ་ནག་གི་རྒྱལ་སྲུང་དང་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ། བརྡ་འཕྲིན་བཟོ་ལས་ཁང་ཁག་གིས་རྒྱ་ནག་རྒྱལ་ནང་གི་གནད་དོན་ཁག་ལ་སྟངས་འཛིན་བྱ་དགོས་པ་དང་། ཡང་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཚོའི་བར་གྱི་གནས་ཚུལ་ལ་སྟངས་འཛིན་བྱེད་དགོས་པ་བཅས་གཞུང་གི་དོ་དམ་བཀོད་འདོམས་བྱས་ཡོད་པ་སྔར་ལས་ཇེ་མང་དུ་སོང་སྟེ། ད་ལྟའི་ཆར་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཟེར་བར་དམིགས་པའི་དྲ་ལམ་བདེ་འཇགས་ཀྱི་ཁྲིམས་གསར་ཤོས་དེ་ཟླ་བ་འདིའི་ཚེས་1་ནས་ལག་བསྟར་བྱས་ཡོད་པ་བཀོད་འདུག་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་ལགས་ཀྱིས་བཟོས་པའི་དབུགས་ལྒང་ཞེས་པའི་གློག་བརྙན་དེ་ལ་དབྱིན་ཇིའི་གསར་ཁང་ཞིག་ཏུ་གློག་བརྙན་དཔྱད་བརྗོད་སྤེལ་འདུག The Guardian་གསར་ཁང་གིས་གློག་བརྙན་དཔྱད་བརྗོད་ལེ་ཚན་གྱི་ནང་དུ་བཀོད་པའི་ནང་། པདྨ་ཚེ་བརྟན་ལགས་ཀྱིས་གློག་བརྙན་དེ་ལ་ལྟ་སྟངས་ཅུང་མ་འདྲ་བ་ཞིག་ནས་བཤད་དེ། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་བྱུས་མཚམས་འཇོག་བྱས་པ་དང་། བོད་མི་ཚོའི་ཆོས་ལུགས་དད་པའི་ངོས་ནས་རྣམ་ཤེས་ཕྱིར་འཁོར་བའི་བཤད་སྲོལ་དེ་གཉིས་ལས། བོད་ཀྱི་བུད་མེད་ཅིག་ལ་མངལ་སྦྲུམ་པའི་རྗེས་སུ་བྱིས་པ་དེ་འདོར་རྒྱུ་ལ་གནོན་ཤུགས་སླེབས་ཡོད་པ་གློག་བརྙན་དེའི་ནང་དུ་བཤད་འདུག་ཅེས་བཀོད་འདུག་གང་ལྟར་རྣམ་པ་ཚོས་གློག་བརྙན་འདི་ལ་ལྟ་འདོད་ཡོད་ན། གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་སོང་ནས། རྒྱ་ཡིག་གི་ནང་ནས་དབུགས་ལྒང་དང་ཡང་ན་པདྨ་ཚེ་བརྟན་གང་རུང་བྲིས་པ་ཡིན་ན་རྙེད་ཐུབ་ཀྱི་འདུག་ལ། གློག་བརྙན་ཆ་ཚང་བ་ལ་ལྟ་ཐུབ་ཀྱི་འདུག་ཨོ་ཡ། ད་ང་ཤེས་ན་ཆོས་ཅིག་ཡ། ཨོ་གྲོང་དཀར། ཆོས་ཅིག་འདུག་ཡུ་རོབ་སྦེལ་ཇམ་གྱི་བོད་ཀྱི་བུ་མོ་ཞིག་མཛེས་མའི་འགྲན་བསྡུར་རིགས་ཤིག་གི་ནང་ནས་རྒྱལ་ཁ་ཐོབ་པ་དེ་ལ་བོད་མི་ཚོས་དྲ་ལམ་དུ་དགའ་བསུ་བྱེད་ཀྱི་འདུག་ཉིན་ཤས་སྔོན་སྦེལ་ཇམ་དུ་ཚོགས་པའི་དགེ་རྩ་དང་ཞི་བདེ་ཁྱབ་སྤེལ་ལ་དམིགས་པའི་Miss Grand Belgium་ཞེས་པའི་མཛེས་མའི་འགྲན་བསྡུར་ཞིག་ཚོགས་པ་དེའི་ནང་། རྒྱ་གར་ནས་སྐྱེས་ཤིང་ད་ལྟ་སྦེལ་ཇམ་དུ་གནས་སྡོད་བསྟན་འཛིན་འཛོམས་སྐྱིད་ལགས་ལ་མཐའ་མའི་རྒྱལ་ཁ་ཐོབ་པར་བོད་མི་ཚོས་དྲ་ལམ་དུ་དགའ་བསུའི་སེམས་ཚོར་མང་པོ་འབྲི་བཞིན་འདུག་རྒྱ་གར་གྱི་གློག་བརྙན་བཟོ་སྐྲུན་ཁང་བོ་ལི་ཝུ་ཌི་ཡིས་གདོན་འདྲེ་ཉེན་རྟོག་པ་ཞེས་པའི་གློག་བརྙན་དེའི་ནང་དུ་བོད་ཀྱི་བུ་མོ་ཆུང་ཆུང་ཞིག་གིས་གློག་བརྙན་འཁྲབ་བཞིན་པ་ཉེ་བའི་ཆར་མཐོང་རྒྱུ་ཡོད་པ་ལྟར། གློག་བརྙན་དེ་ལ་ཇི་ལྟར་ལྟ་དགོས་པའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་ཕེབས་ཏེ་གློག་བརྙན་གྱི་མིང་Bhoot Police་ཞེས་བྲིས་ན་རྙེད་ཐུབ་ཀྱི་འདུག་ལ། དེའི་རྗེས་གློག་བརྙན་ཆ་ཚང་བ་ལ་ལྟ་ཐུབ་ཀྱི་འདུག་ओह, तितली। अरे वाह, ये तो हमारे चीकू का फेवरेट गेम था। आम चोरी, चप्पा चोरी। ང་ཚོས་གོང་ནས་བལྟས་པའི་གློག་བརྙན་དེའི་ནང་གི་བུ་མོ་ཆུང་ཆུང་དེ་ནི་ལོ་ན་10་ལ་སོན་པའི་དབྱངས་སྐྱིད་སྒྲོལ་མ་ལགས་རེད་འདུག་དབྱངས་སྐྱིད་སྒྲོལ་མ་ལགས་ཡིན་ན་རྒྱུན་དུ་ནས་ཡང་ངོ་དེབ་དྲ་ཚིགས་ཀྱི་ནང་དུ་བོད་ཡིག་གི་ཐད་ནས་འབྲི་ཀློག་འདོན་གསུམ་གནང་མཁན་ཅིག་ཡིན་པ་དང་། ལོ་ན་ཆེས་ཆུང་བའི་བོད་ཡིག་སྲུང་སྐྱོབ་པའི་གྲས་རེད་འདུག་དྲ་སྣང་གི་བོད་ཀྱིས་དབྱངས་སྐྱིད་སྒྲོལ་མ་ལགས་ལ་ངོ་དེབ་དྲ་ཚིགས་སུ་བོད་སྐད་ཡིག་འབྲི་ཀློག་འདོན་གསུམ་བྱེད་བཞིན་པ་འདིའི་སྐོར་ནས་བཀའ་འདྲི་ཞུས་ཡོད། ཨ་ནི་འདི་གང་འདྲ་བྱས་ནས་བྱུང་ལབ་ན། གོང་ས་མཆོག་དང་རྒྱལ་བ་ཀརྨ་པ་ཡིས་ཨ་ནི་བཀའ་སློབ་ག་དུས་གནང་ནའང་བོད་པ་ཚོས་བོད་ཡིག་དང་བོད་སྐད་འདི་ཚོ་སྦྱང་ཡ་འདི་དཔེ་གལ་ཆེན་པོ་རེད་ལབ་ནས་གསུང་དུས་སྐབས་སུ། ཨ་ནི་ངའི་བསམ་བློ་ལ་ཨ་ནི་བོད་སྐད་དང་བོད་ཡིག་སྦྱང་ཡ་འདི་ང་ཚོ་བོད་པ་རྣམས་ཀྱི་ཅིག་ལྡོག་ཏུ་མི་རུང་བའི་ལས་འགན་ཞིག་རེད་བསམ་ནས། ཨ་ནི་ང་རང་གིས་རྩོམ་དང་ཚིགས་བཅད་བྲིས་ཡ་འདི་དེ་མ་བྱས་ནས་འགོ་བཙུགས་རེད་ར། ཨ་ནི་རྩོམ་དང་ག་རེ། རྩོམ་དང་ཚིགས་བཅད་དེ་ཚོ་ད་མང་པོ་བསགས་བྱ་དུས་2020་ང་ཚོ་གོང་ས་མཆོག་ག་ཅིག་ནི་ག་རེ་རྒྱལ་བའི་བཀའ་དྲིན་རྗེས་དྲན་ཡིན་ལུགས་འདི་སྲུང་བརྩི་ཞུས་ར། ཨ་ནི་ངས་གཟའ་ལྷག་པ་རྟག་པར་རེ་བཞིན་ཨ་ནི་ང་རང་ང་ཅིག་རྩོམ་དེ་ཚོ་བླུག་པ་འགོ་བཙུགས་རེད་ར། ཡང་2021་གོང་ས་མཆོག་གི་འཁྲུངས་སྐར་སྐབས་སུ་ཨ་ནི་ང་རང་གིས་ཉི་མ་རྟག་པར་རེ་བཞིན་ཨ་ནི་ག་རེ། ཚིགས་བཅད་དེ་ཚོ་བླུག་པ་འགོ་བཙུགས་རེད། ཨ་ནི་ང་རང་ལ་ད་ག་རེ་ངོ་དེབ་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ད། ཁོ་ཚོས་ལབ་ན་ཨ་ནི་རང་གི་ཚིགས་བཅད་དང་རྩོམ་ཨ་ནི་ལྟད་མོ་དཔེ་ཡག་པོ་འཁྲབ་ཀྱི་འདུག་ལབ་ཟེར་ར་ང་ལ། ཨ་ནི་མཉམ་དུ་ག་རེ་ཁོང་རང་ཚོ་གི་མཆན་ནང་ལོགས་ལ་ཨ་ནི་སྙིང་རྗེ་མོ་དང་ཨ་ནི་ཡག་པོ་དཔེ་བྲིས་འདུག་ལ། ཨ་ནི་ང་རང་ཡང་ད་སེམས་ཤུགས་ཏོག་ཙམ་འཕར་བྱས་ནས་ཨ་ནི་རྩོམ་དང་ཚིགས་བཅད་དེ་ཚོ་ཨ་ནི་མུ་མཐུད་ནས་བྱས་ཏེ་ནི་ང་རང་ག་རེ་བསམ་བློ་བཏང་འདོད་ད་ར། གང་ཡིན་ན་ནི་ཁོ་རང་ཚོས་རྒྱབ་སྐྱོར་གནང་བ་ནང་བཞིན་ང་རང་ཡང་ད་བྱས་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། ཐུགས་རྗེ་གནང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་ང་ཚོ་བོད་མི་ཕལ་ཆེ་ཤོས་ཅིག་གིས་ཨ་ཁུ་པདྨ་ཞེས་པའི་གཞས་དེ་ཕལ་ཆེར་གཏོང་ཤེས་ཀྱི་ཡོད་རེད། ད་ལྟ་བོད་ནང་ནས་གཞས་པ་བཀྲ་ཤིས་རྒྱ་མཚོ་ཞེས་པ་ཞིག་གིས་ཨ་ཁུ་པདྨ་དྲན་པ་ཞེས་པ་གི་གཞས་ཤིག་བཏང་ཡོད་པ་འདི་ལ་ང་ཚོས་མཉམ་དུ་ཉན། ང་ནི་ས་སྒང་རི་མོ་ངོ་འདི་རེད། རབ་དཀར་གངས་རི་དཀར་རོ་ཟླ་བོ་འདི་རེད། རི་ཆེན་ལ་མཚོ་ལུས་པའི་མཚེར་ཤུལ་དུ། སེམས་སུ་ཁྱེད་རང་སྒོམ་ནས་ཡུན་རིང་འགོར། ཨ་ཁུ་པདྨ། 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 དུས་བཞི་འགྱུར་བ་འགོག་པའི་ཁྱད་པར་ནི། ཕྱག་ན་ཚ་མི་ཟེར་ཐབས་མེད་རེད། ཕྱག་ན་ཁོང་འདིར་མི་རྒྱུ་དབང་མེད་རེད། མི་རབས་སྟོང་གི་ཕ་ས་བྱིན་ཆགས་ན། ཨ་ཁུ་པདྨ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།